ཀྱི་རེ་བ་ཡིན་ཟེར་ནས་དེ་ཟེར་དགོས་གི། ངས་ད་ཅི་ར་གོང་ནས་བཤད་ནོ་དེ་རེད། དེ་ན་ད་ངས་ཁ་བརྡ་ཡི་ཞོར་ར་ད་ཅིག་ཅི་ཟེར་དགོས་ནི་རེད། གནད་འགག་གི་ཡང་དཔེ་ཆ་གི་སྟེང་གི་གནད་འགག་གི་དོན་དག་རེ་ཡིན་ཟེར། བཤད་ཞོར་ད་དེ་མོ་ཟིག་ཡིན་པ། དེ་ནས་ང་ད་སྔ་མ་འདིར་ཞེ་གི་དགའ་སྤྲོ་ཆེན་པོ་ཟིག་སྐྱེས་ཐལ། དེ་ཆི་ཟིག་རེད་ཟེར་ན། ང་སི་ཁྲོན་སློབ་གྲྭ་ཆེན་མོ་ནང་ན་དགེ་རྒན་ཟིག་ད་ང་ཞེ་གི་དྲིན་ཆེ་ནི་དགེ་རྒན་ཟིག་ཡོད། དེ་ཧྲི་ཧྲོ་ཟེར་ནི་རེད། ད་འདི་བྱེད་བཏང་ན་ད་བོད་རིག་པ་མཉམ་འཇོག་གོ་ནི་གི་སྐད་ཚང་མ་ཤེས་ནི་རེད་ཡ། ད་ད་སྔ་འགྱོ་ན་རྒྱ་གི་ནང་ན་བོད་གི་ལོ་རྒྱུས་ར། བོད་གི་འགྱོ་ན་ད་གི་གནའ་རྫས་བརྟག་ཞིབ་གི་སྐོར་ར་ཞིབ་འཇུག་ཡེད་གོ་ནོ། ད་མཁས་པ་གི་ཡང་རྩེ་གི་སྐོར་བྲིས། ཡང་རྩེ་གི་སྐོར་བྲིས། དེ་ན་སྔ་མ་ངས་གུ་གེ་རྒྱལ་རབས་དར་རྒུད་ཀྱི་ལོ་རྒྱུས་ཞིབ་འཇུག་ཟེར་གོ་ནོ་དེ། དཔར་སྐྲུན་གི་ལས་ཀ་ནི་དཀའ་ཁག་བྱུང་ད་དུས་སྐབས་སུ་ཁུ་གི་ཡི་གེ་བྲིས། རྒྱ་ཡིག་གི་ཁུ་གི་ཡི་གེ་བྲིས། ད་ཆི་རེད་ཟེར་ན། འདིའི་ནང་ན་གནད་དོན་གཅིག་ར་མེད། གནད་དོན་ཡོད་ན་བ་གི་ཡོངས་རྫོགས་ཁོས་འགན་ཁུར་ཟེར་ནས་ཁུ་གི་ཡི་གེ་བྲིས། ད་གི་གུ་གེ་རྒྱལ་རབས་དེ་དག་དེ་པར་སྐྲུན་ཡིན་ནི་རེད། དེ་མོ་གི་ང་དགེ་རྒན་བཀའ་དྲིན་ཅན་ཟིག་ཡིན། ད་སྔ་མ་ང་ཐོག་མར་ད་རྒྱ་སྐད་བཤད་ན་ཧྥང་ཝུན་ཞུའེ་ཀྲི་ཟེར་གོ་ནོ། དེའི་དོན་དག་ཟེར་གོ་ནི་ར། ད་སི་ཁྲོན་སློབ་གྲྭ་ཆེན་མོ་ནང་སོང་། འབུམ་རམས་པ་གི་འཛིན་གྲྭ་ཟིག་གི་ནང་ཞུགས་ནི་རེད་ཡ། ད་འདིར་རེ་མིག་སློབ་གྲྭ་ཆེན་མོ་ནང་ན། ངི་ཆོ་སློབ་གྲྭ་ཆེན་མོ་ནང་ན་སྙན་ཞུ་རྒྱབ་མར་འགྱོ་གོ་དུས་སྐབས་སུ། ད་ཆི་རེད་ཟེར་ན། ངས་དགེ་རྒན་ཧྲི་ཧྲོ་ཁི་ག་ངས་འདེམས་ནི་ཡིན། འདེམས་མི་ད་མར་སོང་ནི། མར་སོང་ད་ང་ན་ངས་འབྲེལ་གཏུག་བྱ་མ་ཐུབ། ད་ད་ནས་ཐད་ཀར་གི་སློབ་ཁང་ནང་སོང་དུས་སྐབས་སུ། ད་འབུམ་རམས་པ། ད་དེ་ནས་རབ་འབྱམས་ཞིབ་འཇུག་སློབ་མ། སྐབས་གཅིག་ག་ད་ཉིན་གུང་20་ལྷག་ཙིག་གོ་གི་པ། དེ་མོ་སྐབས་གཅིག་ག་ད་སློབ་ཁྲིད་གོ་གི་ཡ། ད་ནི་ང་ཉི་མ་ཆ་ཙིག་ག་སློབ་ཁྲིད་ཞིག་ཉིན་ཟིག་ཟིག་ག་ད་དགེ་རྒན་གི་སློབ་ཁྲིད་གོ་དུས་སྐབས་སུ་ད། ཐང་ཐའེ་ཙུང་དེ་བོད་གི་བཏགས་ནོ་གི་མྱིང་མང་ང་ཟིག་ཡོད་གི་ཟེར་ནས་མྱིང་སྐོར་ཟིག་བྲིས་ཆོག་གི་ཡ། མྱིང་སྐོར་ཟིག་བྲིས་ཆོག་གི། དེའི་ནང་ནི་ད་དཔེ་ལེན་རྒྱུ་ན་ཐང་ཐའེ་བོད་གི་བཏགས་ནོ་སེང་གེ་བཙན་པོ་ཅན་གོ་དེ་རེད་མོ། གཅིག་གི་མྱིང་ང་ད་ཅིན་ཏེ་ཝང་ཟེར་གི་ཡ། ཅིན་ཏེ་ཝང་ཟེར་ད་ངས་ཧ་མ་གོ་ཐལ་ཡ། འདི་ཅིན་ཏེ་ཝང་འདི་ཆི་ཟིག་རེད་དྲ་ཟེར་ལ། ངས་འདང་ཟིག་བརྒྱབ། འདང་ཟིག་བརྒྱབ་ད་ངས་དྲི་བ་ཟིག་དྲིས་བཏང་དགེ་རྒན་ན། དགེ་རྒན་ཅིན་ཏེ་ཝང་ཟེར་ནོ་ཅིན་ཏེ་དེ་གི་དོན་དག་ཆི་ཟིག་རེད་ཟེར་ལ་ངས་དེ་ཞིག་དྲིས་ཡ། དེ་དྲིས་ར་སློབ་མ་ཟིག་གིས་ང་དེ་ཅིན་ཏེ་ཟེར་ནོ་རྒྱ་སྐད་གི་ཅིན་ཏེ་དེ་འགྲེལ་བཤད་གི་དེ་ངས་དེ་ཟེར་དེ་ཁྱོད་ཁར་བ་དོ་དགེ་རྒན་ན་ཞིག་ཤོག་ད་དེ་ཁྱོད་དེ་ངས་ཤེས་ནི་རེད། ངས་དེ་ཟེར་བཏང་ཡ། དེ་ཟེར་བཏང་ར་ད་དགེ་རྒན་གི་ཅིན་ཏེ་དེ་ད་དཔེ་ཆ་གི་ནང་གི་ཡང་ཏིག་བསྟན་བཅོས་དེ་ལ་ད་ཅིན་ཏེ་ཟེར་ནི་རེད། དེ་ཅིན་ཏེ་ཝང་ཟེར་གོ་ནོ་དེ་ཟེར་ནི་རེད་ཟེར་དེ་ཟེར། དེ་ནས་ངས་འདང་ཟིག་བརྒྱབ། ཨའོ། གཙུག་ལག་གི་རྒྱལ་པོ། ཡང་ན་གཙུག་ལག་གི་རྒྱལ་པོ་ཟེར་ནོ་དེ་རེད། དེ་ནས་ད་ངས་དེ་འདང་ཟིག་བརྒྱབ། འདི་གང་ཟིག་ན་ཡོང་ཟིག་ཟེར་ལ། འདང་ཟིག་བརྒྱབ་ར་ད་ཁུ་དེ་ར་ལུང་འདྲེན་ཟིག་བཞག་རྒྱ་ཡིག་གི་ལུང་འདྲེན་བཞག་ད་དབའ་བཞེད་གི་ནང་གི་རེད་ཡ། དབའ་བཞེད་གི་ཚིག་དེ་ད་ངས་བློར་འཇོག་གི་ཡ། ངས་འདི་ག་མར་གཅིག་བཏོན། དེ་ནས་རྒྱ་སྐད་ལ་གཅིག་བསྒྱུར། ད་ཁྱོད་དེ་མ་རེད། ཅིན་ཏེ་ཝང་ཟེར་ན་ད་དེ་མ་རེད། རྒྱ་ནག་གཙུག་ལག་གི་རྒྱལ་པོ་ཟེར་ན་ཅིན་ཏེ་ཝང་ཟེར་ན་མ་རེད། ཟེར་ནས་ད་ངས་དེ་རྒྱ་སྐད་གི་འགྲེལ་བཤད་ཟིག་ལ་ཡ། འགྲེལ་བཤད་ཟིག་ལ་ད་ཁུ་དགེ་རྒན་གི་ང་དེར་དགག་བཏང་ཐལ་ཡ། ཁྱེད་རང་དེ་ག་བཤད་ན་ཆོག་ནི་མ་རེད། ཁྱོད་དེ་ན་ཁུངས་ཡོད་ལ་མེད་ཟེར་ལ་དེ་ཟེར་གི། ཁུངས་ཡོད་ནི་རེད། དབའ་བཞེད་གི་ནང་ན་ཡོད་ནི་རེད་ཟེར་ངས་དེ་ཟེར། ད་དཔེ་ཆ་ག་རེ་ཟེར་གི་ཡ། ད་ངས་དེ་ཟེར། དཔེ་ཆ་ག་རེ་ཟེར་ན་ངའི་ལག་ན་དཔེ་ཆ་མེད་ལ། དཔེ་ཆ་གཉིས་ཀ་གཞུག་ནས་ལྟ་དགོས་ནི་རེད། དེ་ཟེར་ནས་ཚེ་ལ་ད་དེའི་ནང་ན་འོ་ཙིག་ཡོད་གི་ཡ། རེབ་གོང་གི་ཡན་ཁ། རེབ་གོང་གི་ཡན། འོ་ཙིག་ཡོད། སློབ་མ་འོ་ཙིག་རེད། ཁུ་གི་TBS་གི་ཁ་ཤས་ལ་ཁྱབ་འོང་། TBS་གི་ནང་ན་ཆེ་ལ་ཁྱབ་འོང་། ངས་ངན་ཚོ་གློག་ཀླད་སྐོར་རང་བཏང་ཐལ་ཡ། དེ་འདྲ་ངས་གློག་ཀླད་དགེ་རྒན་གི་ངན་ཚོ་སྐོར་བཏང་འདི། ད་ལུང་འདི་རེད། ཁུངས་འདི་རེད་ཟེར་དེ་ཟེར། དེ་ཟེར་དང་ད་ཁུ་ཨོ་དེ་ཟེར་གི་ཡ། ད་ཁྱོད་དེ་ཡིན་རྒྱུ་རེད་དེ་ཟེར་གི་ཡ། དེ་ནས་ད་སློབ་ཁྲིད་གྲོལ་ད་ཁུ་དགེ་རྒན་གི་ད་ཁྱོད་ཁོང་ཚང་གཅིག་ཤོག་ད་ཁྱོད་ཁོས་ད་རོགས་པ་འགྱོ་ན་ད་གི་ད་འབབ་མགོ་འདྲ་མོ་ལ་མ་སོང་ནི་རེད། ཁོ་ར་ཨ་གཉིས་གི་ཁ་བརྡ་ཟིག་ཡེད་ཟིག་དེ་ནས་ད་ང་ཁུ་ཚང་ང་སོང་། ཁུ་ཚང་ང་སོང་ད་ང་གཉིས་གི་ཁ་བརྡ་ཡེད་གི་ཡེད་གི་ད་ཁུ་ཚང་ང་འགྱོ་རྒྱུ་གི་ཆི་ཟེར་གོ་ནི་རེད། ལན་གྲངས་འདྲ་མོ་ཇེ་མང་སོང་གི་སོང་གི། ལན་གྲངས་ཇེ་མང་སོང་གི་སོང་གི་ད་ཁུ་ང་ཤེས་སོང་ཟིག་ཡ། ད་ཁུ་ང་ཆི་མོ་ཟིག་ཡིན་འདུག་ད་ཤེས་སོང་ཟིག་ཤེས་སོང་ད་དེ་དུས་སྐབས་སུ་ཁུ་གི་ད་ང་ཉ་ཁུར་མོ་མ་གཏོགས་ཡོད་ནི་མ་རེད་གོ། ད་ང་ངོ་བསྟོད་ཟེར་གོ་ནི་ན་གང་ལྟར་ཀྱང་ང་དགའ་སྐྱེད་གི་ཚིག་ད་ཞིག་ཧ་ལས་པ་ཆ་ཟིག་བཤད་གི། ངོ་མ་བཤད་དེ་ངས་ཧ་ལས་པ་ཆ་ཟིག་བཤད་གི། ད་དེ་དེ་རིང་ངས་འདིར་མི་བཤད། དེ་བཤད་ན་ལབ་རེད་མོ། ངས་གཞན་པ་གཅིག་ག་རེ་བཤད་ནི་མིན་ད། ཆི་ཟེར་གི་ཟེར་ན་ད་ཁུ་ང་བཤད་ནོ་གི་སྐད་ཆ་ད་ངས་གཞན་པ་མི་བཤད། བཤད་ན་མི་འགྲིག་གི་མོ། ར་ད་ངའི་ཁ་བརྡ་གི་ཁྲོད་ན་ད་ངས་གོ་ལའི་ལོ་རྒྱུས་ཆེན་མོ་དེ་བསྒྱུར་བཏང་ཟེར་དེ་ཟེར་ར་ད་ཁུ་དེ་མཉམ་ཟིག་འཇོག་གི་ཡ་སྐད་ཆ་དེ། ཚར་སོང་ནས་ཟེར་གི་ཨང་ཚར་སོང་ཟེར་དེ་ཟེར། ཁྱོད་མྱི་གཅིག་ལག་གཅིག་གི་འགྱུར་ནས་ཟེར། མྱི་གཅིག་ལག་གཅིག་གི་འགྱུར་ནས་ཟེར། ད་བཤད་རྒྱུ་ཡོད་ནི་མ་རེད་དེ་ཟེར་གི། ཁོས་བཤད་རྒྱུ་ཡོད་ནི་མ་རེད་དེ་ཟེར་གི། རྗེས་མ་ང་ཆི་ར་བ་ལོག་ནི་རེད། ད་ངས་དེ་ཆི་ཟེར་གོ་ནི་རེད། ཅིག་པར་སྐྲུན་ཡེད་ཐུབ་གི་མེད་ནོ་དེ་མོ་དེ་གི་རྒྱུ་མཚན་དེ་ཁོས་བཤད་མ་མྱོང་། གཞུང་གིས་བཤད་མ་མྱོང་། བཤད་མ་མྱོང་ར་ད་ཁོས་ཕལ་ཆེར་འདི་གི་པར་སྐྲུན་ཡེད་ཐུབ་གི་ཡོད་ཀྱི་མ་རེད་ཟེར་ནས། ད་ཁོས་དེ་ཆི་ཟེར་གོ་ནི་རེད། སེམས་མ་བཟུང་བཏང་ཟིག་ཡ། དེ་ནས་ཁོ་གི་སློབ་མ་ཟིག་ད། སི་ཁྲོན་མི་རིགས་དཔེ་སྐྲུན་ཁང་གི་སློབ་མ་ཟིག་ད། ཁོའི་སློབ་མ་ཟིག་རེད། དེ་འགོ་ཁྲིད་ཟིག་ར་རེད། ཞི་མོ་ཟིག་རེད། དེ་སོང་ད་ཁོའི་རྩ་བ་གཅིག་སོང་ཟིག་ཡ། རྩ་བ་སོང་ད་ཁོས་ཆི་ཟིག་ཟིག་ཟེར་ན་ཁོ་སློབ་མ་ཟིག་ཡོད། མཚོ་སྔོན་དགེ་ཐོན་སློབ་གྲྭ་ཆེན་མོ་གི་སློབ་མ་ཟིག་དགེ་རྒན་ཟིག་ཡིན། མྱིང་ང་འདི་ཟེར་ར་ཁ་པར་ཨང་གྲངས་འདི་ཡིན། དེ་ནས་ཁོ་གི་གོ་ལའི་ལོ་རྒྱུས་ཆེན་མོ་བསྒྱུར་བཞག་པ། ད་ཕལ་ཆེར་པར་སྐྲུན་ཡེད་ཐུབ་གི་ཡོད་ཀྱི་མ་རེད། ཁྱེད་ཅིག་ཁ་རོགས་ཙིག་བྱས་ཐོངས། དེ་ཟེར་ཟིག་ཡ། དེ་ཟེར་ད་རྒྱ་མོ་དེ་ད་ང་ཡོང་ད་ཁ་པར་རྒྱག་གི་ཡ། ཁྱེད་དེ་པར་སྐྲུན་ཨེ་ཡེད་ཟེར་གི། པར་སྐྲུན་མ་ཡེད་ཟེར་ར་ད་ཁོ་དེ་རིང་། མོ་དེ་རིང་གི་ན་ད་གི་དགེ་རྒན་ཧྲི་ཧྲོ་གི་རྩ་བ་ཞིག་སོང་བ་སོང་བ་ར་ད། དེ་ཟེར་གི། དེ་ན་ད་དགེ་རྒན་ཧྲི་ཧྲོ་གིས་ཆི་ཟེར་གི་ཟེར་ན། ཁྱེད་ཆོས་པར་སྐྲུན་ཡེད་དགོས་ནི་མི་ཚད་གི། ཁི་ག་གི་ན་ད་གི་རྩོམ་ཡིག་ཟིག་ག་ད་ཞིག་གི་ཁི་གི་ཡིད་ཚིམ་པ་ཟིག་ད་ཆི་ཡིན་ན་མིན་ན་སྟེར་དགོས་ཟེར། དེ་ཟེར་གི་ཟེར་གི་ཡ། དེ་ནས་ད་ཁི་ཞིག་ང་འབྲེལ་བ་བྱས་ལེ་འོང་ད་ཆི་ཟེར་གི་ཟེར་ན། ཁྱོད་དཔེ་ཆ་ཁེར་མོ་དེ་ཁོང་ཆོས་ལས་གཞི་ཟིག་ཡིན་ལ་ད་ཡར་ར་སྙན་ཞུ་རྒྱག་ག་བཏང་ཟེར། སྙན་ཞུ་རྒྱག་བཏང་ན་ད་ཁྱོད་རྩོམ་ཡོན་100སྣོན་པ་ཟིག་སྟེར་ཟེར་གི། རྩོམ་ཡོན་100སྣོན་པ་ཟིག་སྟེར། དེའི་ལ་ཀ་ཁྱོད་དཔར་སྐྲུན་གི་ཁི་གི་ཕྱིར་སྒོར་མོ་གཅིག་ར་གཏོང་མི་དགོས་ཟེར། གཏོང་མི་དགོས་ནི་མི་ཚད་གི་མར་ར་ཐོན་དུས་སྐབས་སུ་པར་དབང་དང་དཔར་དབང་གཉིས་ཀ་ཡོངས་རྫོགས་ཁྱོད་སྟེར་ཟེར། དེ་ཟེར་གི། ཨོ་ད་ངས་ཧྲ་གི་ཟེར། དེ་ད་ཧྲ་གི་ཟེར། པར་དབང་ཡོངས་སུ་རྫོགས་པ་དེ་དེ་ཧྲ་གི་ཟེར། ད་ཁི་ཆོ་བྱིན་བཏང་ནི་རེད། ཁི་ཆོ་ངས་དེ་སྙན་ཞུ་དེ་བྲིས་ལ་ཁི་ཆོ་བསྐུར་བཏང་ད། ད་ལོ་གཅིག་འགོར་ཐལ། ལོ་གཅིག་གི་ནང་ད་ཕྱིར་ར་ཁ་པར་ཡོང་ད། སྙན་ཞུ་ཆོག་མཆན་མ་ཐོབ་ཐལ་དེ་ཟེར་གི། ད་ཁྱེད་དཔེ་སྐྲུན་ཁང་གཞན་པ་ཟིག་འབྲེལ་གཏུག་བྱོས་ཟེར། དེ་ཟེར་གི། དེ་བར་གང་འདྲ་ཟེར་ན་ད་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་གིས་ང་དཔེ་རྟགས་བྱིན་བཞག་ནོ་གི་བར་བྲིས་ཡ། བོད་ལྗོངས་མི་དམངས་དཔེ་སྐྲུན་ཁང་གིས་ང་2010ཐམ་པ་གི་ཟླ་བ་11པ་གི་ནང་དཔེ་རྟགས་བྱིན་བཞག་ནི་རེད། རེད་དྲ་ད་གཞུག་ན་ད་རུང་ཆོག་མཆན་སྐོར་ཟིག་ག་ཆོག་མཆན་ཡོངས་སུ་རྫོགས་པ་མ་ཐོབ་པ་ད་ངས་སྒུག་བསྡད་ནོ་གི་བར་དེ་རེད་ཡ། བར་དེ་རེད། བར་དེ་རེད། དེ་རིང་ངས་འདིར་དཔེ་སྐྲུན་ཡེད་གོ་ཟེར་ནོ་གི་ད་ཆི་ཟེར་གོ་ནི་རེད། དེ་ངས་དཔེ་ཆ་མར་ར་བཙོང་གོ་ནོ་གི་བརྡ་དེ་ད་སྐད་འཕྲིན་གི་ལ་ཀ་མར་ར་བཞག་བཞག་ར། ད་དགེ་རྒན་ཧྲི་ཧྲོ་ཁི་ཤི་ག་ད་ང་དེར་བསྟོད་པ་ཡེད་གོ་གི་ཡ། ད་ངས་འདི་བཤད་དོན་ཆི་ཟིག་རེད་ཟེར་ན། དགེ་རྒན་ཧྲི་ཧྲོ་ལྟ་བུ་མཚོན་རྒྱུ་ན་མི་རིགས་དེ་རྒྱ་རེད། རེད་དྲ་དཔེ་ཆ་འདི་མར་ར་ཐོན་བཏང་ཟིག་ཟེར་ན་ཞེ་གི་དགའ་བ་ཆེན་པོ་སྐྱེ་གོ་གི། ཞེ་གི་དགའ་བ་ཆེན་པོ། ཁི་གི་ད་རུང་དེ་ཟེར་གི། ཁྱེད་གོ་ལའི་ལོ་རྒྱུས་དེ་འབྲི་སྐབས་སུ་དོ་དེ་ཟེར་གི། ཁི་ཁྱེད་གོ་ལའི་ལོ་རྒྱུས་ཆེན་མོ་ཁྱོད་མྱི་གཅིག་ལག་གཅིག་གི་བསྒྱུར་བཏང་ན། ཁྱེད་ཆོ་བོད་ལ་བ་གི་མཛད་རྗེས་བླ་ན་མེད་པ་ཟིག་བཞག་བཏང་ཟིག་ཁྱེད་བལྟས་ན་ཟེར་ནས། དེ་ང་ད་རུང་དེ་གི་ཚད་ནི་མ་རེད། མང་ང་བཤད་གི། ད་ངས་བཤད་གོ་ནོ་ཆི་ཟིག་རེད་ཟེར་ན། དེའི་མི་རིགས་གཞན་པ་ཡིན་ན་ར་དེ་མོ་གི་ཆི་ཟེར་གོ་ནི་རེད་ད། ཡི་རང་འབུལ་གོ་གི་ཟེར་ནོ། རེད་དྲ་ད་ཡང་ཁ་ཁེར་གི། བོད་གི་ནང་གི་ཁ་ཁེར་ང་ཞེ་གི་ཁ་ཚང་དེ་རིང་སྟབས་མི་བདེ་བ་ཟེར་ནི་རེད། ད་དེ་ཚང་མ་ཤེས་ནི་རེད། འདི་ར་ང་ཆོ་བ་གི་འདི་ག་ཐད་གཏོང་ཡེད་ཐུབ་གི་མེད་ལ་འདུག་གོ་ནོ་འདི་རང་ང་ཐད་གཏོང་ཡེད་མ་ཐུབ་ནོ་གི་རྒྱུ་མཚན་ཡིན་ནི་མ་རེད་ཡ། ད་དེ་ཅན་གོ་དེ་ངས་རང་ང་ཁ་བརྡ་ཡིན། ཁ་བརྡ་ཡིན། ང་དེ་སྤོ་ལ་དེ་མོ་ལོང་གི་མེད་གོ། སྤོ་ལ་ལོང་གི་མེད། དེ་རང་གི་ལས་ན་ལས་རྒྱུ་རེད། ད་དེ་ཅང་རྒྱུན་ལྡན་ཟིག་རེད། ང་མཚོན་རྒྱུ་ན་ངས་དེ་ཟེར་ཡ། དེ་ང་མཚོན་རྒྱུ་ན་རྒྱུན་ལྡན་ཟིག་རེད་ཟེར། ཁ་ར་དེ་ཟེར་ཡ། ད་དེ་རྒྱུན་ལྡན་ཟིག་རེད། དེ་རང་ཤི་ཆི་ཆི་ར་ཤི་དེ་ཟེར་ཡ། ད་སྤྱིར་བཏང་གི་དཔེ་ཁང་ཆོ་ངས་དཔེ་ཆ་མར་ར་མ་བྱིན་ཟེར་ནོ་དེ་སྤོ་ལོང་གོ་གི་མོ། ད་དཔེ་ཆ་སྟེར་རྒྱུ་དཀའ་མོ་ཟིག་རེད། ད་སྔ་མ་གི་དཔེ་ལེན་རྒྱུ་ན་དེ་འཕྲོ་ཡང་མང་ང་གི་དེ་དྲན་ནི་རེད། འདི་ཆོ་དཔེ་ཆ་ཟིག་འདི་མོ་ཉུང་ཉུང་ཟིག་དཔར་སྐྲུན་ཡེད་དགོས་དོན་གི་རྒྱུ་མཚན་ཆི་ཟིག་ཡིན་ནི་རེད་ཟེར་ནས། ད་ང་ཆོ་མཚོན་ན་ང་ཆོ་དཀའ་ཁག་ཟིག་ཡོད་ནི་རེད། དཔེ་ཆ་མང་ང་དཔར་ཐུབ་གི་ཡོད་ནི་མ་རེད། དཔེ་འཇོག་རྒྱུ་ན་ད་ན་ནིང་གི་སྤྲིན་གྱི་ཕོ་ཉ་གི་འགྲེལ་བ་ལ་ཀུན་དགའ་བའི་ཟློས་གར་གི་དེ་དཔེ་ཆ་གཅིག་ཡོད་ནོ་དེ་དག་ད་ང་ཆོས་ནར་ཐད་གཏོང་ཁང་ནང་ན་མར་ར་བཙོང་ནི་ར། དེ་བཙོང་ན་དེ་གི་མ་དངུལ་དེ་དེ་གི་སུས་བྱིན་བཞག་ནི་རེད་ཟེར་ན་ང་ཆོ་སློབ་གྲྭ་གིས་བྱིན་བཞག་ནི་རེད། ང་ཆོ་སློབ་གྲྭ་གིས་བྱིན་ནོ་གི་མ་དངུལ་ང་3000མ་གཏོགས་དཔར་ས་མ་སོང་ནི་རེད། དེ་གན་རྒྱ་དེ་རེད། 3000རེད། གན་རྒྱ་3000གི་ལ་ཀ་ད་ངས་སྒོར་མོ་ཟིག་བཞག་ང་5000དཔར་ར་ཐོངས་ཟེར་ན་ཆོག་ནི་མ་རེད། གན་རྒྱ་འགལ་ད་ནི་རེད། དེ་ང་གཞུང་གིས་ཆོག་གོ་ནི་མ་རེད། རེད་ད་དེ་འོ་ན་ད་འུར་གི་དཔར་ན་ཆོག་གི་མོ་ཟེར་ན་འུར་གི་དཔར་ཐུབ་གི་ཡོད་ནི་མ་རེད། དེ་མེད་ནོ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན་ངས་དཔེ་ཆ་3000པོ་དཔར་བཏང་ད་ཁྱེར་དེ་པར་དབང་སློབ་གྲྭ་གི་ར། པར་དབང་སློབ་གྲྭ་གི་རེད་མོ། དཔེ་ཆ་གི་བདག་པོ་སློབ་གྲྭ་གི་རེད་མོ། སློབ་གྲྭ་ནང་ཁྱེར་སོང་དུས་སྐབས་སུ་སློབ་གྲྭ་གིས་ཆི་ཟེར་ནི་རེད་ཟེར་ན་དཔེ་ཆ་ཁྱེད་ལག་བཟུང་བ་དོ་ཟེར། རེད་དྲ་ཁྱོད་ལས་འཁྱུར་ངལ་གསོ་ཡེད་གོ་དུས་སྐབས་སུ་འདི་ སྐྱིན་ཚབ་འཇལ་དགོས་ཟེར་ནི་རེད། སྒོར་མོ་སྟེར་དགོས་ཟེར་ནི་རེད། དཔེ་ཆ་གི་རིན་དེ་ནི་ད་སྟོང་ཚོ་གསུམ་གི་དཔེ་རིན་དེ་དགོས་དེ་ཁྱོད་ལས་ཁྱོད་ངལ་གསོ་གི་སྐབས་སུ་སྟེར་དགོས་ནི་རེད་ཟེར། ཨ་ཡོ། ད་ང་དེ་དཀའ་གི། ངས་དེ་ཟེར། དཔེ་ཆ་སྟོང་ཚོ་གསུམ་པོ་ང་རྒྱུ་དཔེ་ཁང་ནང་འཇོག་བཏང་ཟེར། དཔེ་མཛོད་ཁང་ནང་འཇོག་བཏང་། སློབ་གྲྭ་དཔེ་མཛོད་ཁང་ནང་འཇོག་བཏང་ཟེར། དེ་དཔེ་མཛོད་ཁང་ནང་སུས་ལེན་དགོས་ནི་ཁྱོད་དེ་ཟེར་གི། ཨ་ན་དཔེ་མཛོད་ཁང་ནང་ན་ར་མི་ལེན་ན་ད་ངས་ཆི་དགོས་ནི་ཟེར། ཁྱོད་རང་གི་ལག་བཟུང་བ་འདུག་ཟེར། ཨ་ན་ད་ངས་བཙོང་འཇོག་ཟེར། དཔེ་ཆ་བཙོང་འཇོག་ངས་ལག་བཟུང་དེ་ལ་ངས་གང་འཇོག་གི་ནི་དཔེ་ཆ་སྟོང་གསུམ། དེ་ཟེར། ད་བཙོང་བཏང་ན་ལས་ཁྱོད་ངལ་གསོ་སྐབས་རང་གི་ད་སྐྱིན་ཚབ་འཇལ་དགོས་ནི་རེད་ཟེར། ད་ཨ་བདེན་བདེན་ན་ད་ངས་ར་མ་བ་གི་ད་བཙོང་བཏང་ནི་རེད། བཙོང་བཏང་ད་སོང་ནོར་སྲིད་གི་ཁུ་གི་གན་གི་ལ་ཀ་གཟུགས་མེད་གི་ཁུ་གི་དངོས་པོ་ལ་ཀ་འཇོག་གོ་དྲིས་ན་ད་ཆི་རེད་ཟེར་ན། ད་དཔེ་ཆ་སྟོང་གསུམ་པོ་ཁྱོད་རང་གི་ལག་ན་ཡོད་ནི་རེད་ཟེར། ལས་ཁྱོད་ངལ་གསོ་གི་དུས་སྐབས་སུ་ད་ཆི་ཟིག་དགོས་ནི་ན། འགྲོ་ལུགས་ཟིག་སྒྲུབ་དགོས་ནི་ན། སྐྱིན་ཚབ་འཇལ་དགོས་ནི་ན། དེ་ཁོང་ཆི་ར་མི་ཤེས། ད་གང་ལྟར་ཀྱང་ཁྱོད་ཞིག་ན་ཙི་གུ་སྔ་མ་ན་སྡོད་ལས་ཡོད་ནི་རེད་ཟེར་ནོ། བདེ་གི་འདུག་ཟེར་གི། ད་ངས་དཔེ་ཆ་དཔར་ཐུབ་གི་ཡོད་ནི་མ་རེད། དཔར་མི་ཐུབ་ནོ་གི་རྒྱུ་མཚན་དེ་དེ་མོ་ཟིག་ག་ཐུག་ད་ནི་རེད། ངས་དཔེ་ཆ་སྔ་མ་གི་པར་ཁང་དེ་སློབ་གྲྭ་གི་ལག་ན་ཡོད་ནི་རེད། དེ་སློབ་གྲྭ་བཤད་ལ་འོར་གི་དཔར་བཏང་ན་ཡང་སློབ་གྲྭ་གི་ཡིན་ནི་རེད། དེ་དཔར་ས་འགྱོ་ནི་རེད་ཟེར་ན་འགྱོ་ནི་མ་རེད། ད་དེ་དེ་ག་ད་ངོ་མ་དཀའ་གོ་ནི་རེད། ང་དཔེ་ཆ་རང་ང་ཅི་ཆི་དཔར་ཁང་ཆེ་དཔེ་ཆ་དཔར་ཁ་མི་ཉན་གི། ད་རྒན་ཀུན་མགོན་ཁོས་དཔེ་ཆ་ཐེངས་གཅིག་དཔར་བཏང་ད་དཔར་ཁ་མི་ཉན་གི་ཟེར་ནོ། དེ་དེ་མོ་གི་གནད་དོན་སླ་མོ་སླ་མོ་ཟིག་མ་རེད། ངོ་མ་བཤད་ན་ང་ན་དཔེ་ཆ་དཔར་བཏང་ན། མང་ང་ཟིག་དཔར་བཏང་ན་5000་དཔར་བཏང་ཁྱེད་ཆོ་དཔེ་ཁང་ཆོ་སྤྲད་བཏང་ན་ཆོག་ནི་རེད། སྤྲད་བླངས་བཏང་ན་ར་ང་དེ་ལ་ཀ་ན་སྒོར་མོ་ཡོད་ནི་རེད། དེ་གཞུག་ན་ང་དོན་དག་ཡོད་དགོས་ནི་རེད། དེ་ག་ད་དཔར་ཐུབ་གི་མེད་ནོ་རྒྱུ་མཚན་དེ་རེད། ད་དཔེ་ཆ་འདི་ར་སྟོང་ཚོ་གཉིས་ར་ལྔ་བརྒྱ་མི་ད་ཆི་མི་དཔར་ནོ་ཅི་འདི་གཞུག་ན་དོན་དག་མང་ནི་རེད་ཡ། དེ་ག་ད་ངས་དེ་དཔར་ཐུབ་གི་མེད་ནོ་རྒྱུ་མཚན་དེ་དེ་རེད་ཡ། ད་ངས་དཔེ་ཆ་ཟིག་མང་ང་ཟིག་དཔར་བཏང་དེ་ཡ་ཨ་ར་ཚ་ར་སྐོར་ར་དེ་མོ་ཡིན་ན་དེ་དུས་ཚོད་ཆི་མོ་ཟིག་དགོས་གི། ང་ད་ངས་དེ་བ་གོ་ཡོད་ནི་མ་རེད། ད་དཔེ་ཆ་འདི་གི་ངས་དུམ་སོ་གི་དུམ་སོ་སོང་ནོ་གི་ཟ་གི་ངས་མྱི་ཟིག་ག་སྤྲད་བཏང་ད་ངས་ཁ་ཡ་གི་མ་རེད། ད་དེ་རེད་ཡ། ངས་དོན་དག་དེ་རེད་ཡ། དེ་གི་ད་ངས་དཔེ་ཆ་མང་མ་དཔར་ནོ་རྒྱུ་མཚན་དེ་རེད། ད་དེ་ཆུ་སྤོ་ལངས་ཁ་བོ་ནི་མ་རེད། ད་དཔེ་ཆ་མི་དཔར་གི་ཟེར་ནི་ངའི་ཕྱོགས་ན་དཀའ་ཁག་ནི་རེད། རྒྱུ་མཚན་དེ་རེད། དེ་ཁ་བརྡ་མེད་ས་མི་འགྱོ་གི་ཡ། དེ་རྒྱུ་མཚན་དེ་མོ་ཟིག་རེད། དེ་ནི་ད་གི་ངའི་དཔེ་ཆ་དེ་དཔེ་རྟགས་2020ཐམ་པ་གི་ཟླ་བ་11ནང་བླངས་དང་པར་དབང་ཡོངས་སུ་རྫོགས་པ་ད་མ་ཐོབ་པ་ད་ལོ་བཞི་ངས་སྒུག་བཏང་ནི་རེད། ལོ་བཞི་སྒུག་བཏང་ནི་རེད། ད་དཔེ་ཆ་དཔར་དགོས་ན་དེ་མོ་དཀའ་ཁག་ཡོད་ནི་རེད་ཟེར་ནོ། དཀའ་ཁག་ཡོད་ནི་རེད་ཟེར་ནོ་ད་དེ་རེད། དེ་ནས་ད་ཨ་ཆེ་ངས་གོང་ནས་གོ་ལའི་ལོ་རྒྱུས་ར་འཛམ་གླིང་ལོ་རྒྱུས་གཉིས་ཀྱི་ཁྱད་པར་ཟིག་བཤད་ནི་རེད། ཁྱད་པར་དེ་གསལ་བོ་ཟིག་མིན་ན་ངས་ད་རུང་གསལ་བོ་ཟིག་བཤད། གསལ་བོ་ཆི་ག་ད་ནི་རེད་ཟེར་ན་ད་འཛམ་གླིང་ལོ་རྒྱུས་ཟེར་བཏང་ན་ཨ་ཆོ་འབྲེལ་བ་ཡོད་ནི་མ་རེད། ད་དེ་རེད། ཨ་ཆོ་གཅིག་ར་འབྲེལ་བ་ཡོད་ནི་མ་རེད། ད་འཛམ་གླིང་ལོ་རྒྱུས་ཟེར་བཏང་ན་ཨ་ཆོ་གཅིག་ར་འབྲེལ་བ་ཡོད་ནི་མ་རེད། གོ་ལའི་ལོ་རྒྱུས་ཟེར་བཏང་ན་ཨ་ཆོ་རང་གི་ད་མི་རིགས་རང་གི་ལོ་རྒྱུས་ར་ཡིན་དགོས་ནི་རེད། འཛམ་བུ་གླིང་ཡོངས་རྫོགས་ཀྱི་ཁོ་རང་གི་ལོ་རྒྱུས་ཡིན་ཟེར་ནོ། དེ་ལྟ་ན་ད་བོད་རང་གི་ལོ་རྒྱུས་ར་ཡིན་དགོས་ནི་རེད་ཡ། འདི་དག་འདི་ཨ་ཆོ་འབྲེལ་བ་ཡོད་ད་ནི་རེད་ཡ། གོ་ལའི་ལོ་རྒྱུས་ཟེར་བཏང་ན་ཨ་ཆོའི་ལོ་རྒྱུས་ར་ཡིན་ནི་རེད་ཡ། འཛམ་གླིང་ལོ་རྒྱུས་ཟེར་བཏང་ན་ཨ་ཆོ་འབྲེལ་བ་གཅིག་ར་ཡོད་གོ་ནི་མ་རེད། ད་དེ་ས་གི་པ། ད་དེ་ས་གི་པ། དེ་ག་བཤད་ན་ད་ས་གི་པ། གོ་ལའི་ལོ་རྒྱུས་ལ་འཛམ་གླིང་ལོ་རྒྱུས་གཉིས་ཀྱི་ཁྱད་པར་དེ་དེ་ག་ད་ནི་རེད། ཆི་ཟིག་ག་ན་འབྲེལ་བ་མེད་ནི་རེད་ཟེར་ན་ངས་ད་གོང་ནས་མང་ང་ཟིག་སྐད་ཆ་བཤད་བཏང་ད་དེ་འོར་གི་ཡང་བསྐྱར་གི་བཤད་དོན་མེད་གི། དེ་ལྟ་ན་སྤྱིར་བཏང་གི་ན་ད་བོད་གི་ལོ་རྒྱུས། ཀྲུང་གོ་གི་ལོ་རྒྱུས་ཤེས་ན་ཆོག་གི་མོ། ད་དེའི་སྟེང་ང་འཛམ་གླིང་ལོ་རྒྱུས་ཆི་ཟིག་ག་ཤེས་དགོས་ནི་རེད་ཟེར་ན། ད་ཚང་མ་གི་ཁ་སང་དེ་རིང་ཨེ་ཡོ་དམག་འཁྲུག་གི་ཁྲོད་འདིར་ད་ཚང་མ་གི་ད་འཛམ་གླིང་ལོ་རྒྱུས་ཤེས་དགོས་ནོ་གི་རྒྱུ་མཚན་དེ་ཕལ་ཆེར་རྟོགས་ད་ནི་རེད་ཡ། རྟོགས་ད་ནི་དེ་འཕྲོ་ང་བཤད་རྒྱུ་ཟིག་ནོ་ཆི་རེད་ཟེར་ན། ཨ་ཆེ་རང་གི་བོད་གི་ལོ་རྒྱུས་ཤེས་ན། ད་དཔེ་ལེན་རྒྱུ་ན་ང་གཅན་ཚ་ཡིན་རྒྱུ་ན་རང་གི་གནས་ས་དེ་ཤེས་ད་ནི་རེད། རང་གི་གནས་ས་དེ་ཤེས་ད་ནི་རེད། དེ་འཕྲོ་ཀྲུང་གོ་གི་ལོ་རྒྱུས་ཤེས་སོང་ན་བོད་མི་རིགས་ཀྱི་གནས་ས་དེ་ད་དཔེ་ལེན་རྒྱུ་ན་ཁ་མདའ་ན་ད་ཆི་ཟིག་ཡོད་ནི་དེ་ཤེས་དགོས་ནི་རེད། ད་དཔེ་ལེན་རྒྱུ་ན་ལུས་རྩལ་ར་བ་ཟིག་ཡིན་རྒྱུ་ན་ལུས་རྩལ་ར་བ་འདི་སློབ་གྲྭ་ནང་གི་ལུས་རྩལ་ར་བ་ཟིག་ཡིན་རྒྱུ་ན་སློབ་གྲྭ་གི་ཕྱོགས་གང་ན་ཡོད་ནི། སློབ་གྲྭ་དེ་དག་དེ་ཟི་ལིང་གྲོང་ཁྱེར་གི་ཕྱོགས་གང་ན་ཡོད་ནི། ཟི་ལིང་གྲོང་ཁྱེར་འདི་མེས་རྒྱལ་གི་ནུབ་བྱང་གི་ཕྱོགས་གང་ན་ཡོད་ནི། དེ་ཡང་མན་ཆད་ལ་སོང་ན་ད་རིམ་གྱིས་རིམ་གྱིས་རིམ་གྱིས་ནི་ཁོར་ཡུག་དེ་རྒྱ་ཆེན་པོ་ཟིག་ཤེས་ལ་རང་ག་གང་ན་ཡོད་ནི་དེ་ཤེས་སོང་ནི་ར། དཔེ་འཇོག་རྒྱུ་ན་ཁྲིན་ཏུའུ་གྲོང་ཁྱེར་སོང་ན་ང་དེ་རེད་མོ། སི་ཁྲོན་སློབ་གྲྭ་ཆེན་མོ་ནང་སོང་ན་ད་ངས་གཞུང་གི་ང་བློ་ཟིག་ན་མ་ཟིག་རེད། ཆི་མོ་ཟིག་རེད་ཟེར་ན་ད་གཞུང་གི་གནས་ས་མི་ཤེས་གི། རང་གི་གནས་ས་ཆི་ག་མ་ཤེས་ནི་རེད་ཟེར་ན་གྲོང་ཁྱེར་ཆེ་སོང་ནི་ར། ད་སི་ཁྲོན་སློབ་གྲྭ་ཆེན་མོ་སློབ་ཁུལ་གསར་བ་ཟིག་ར་རྙིང་བ་ཟིག་ཡོད་གི་མོ། སློབ་ཁུལ་གསར་བ་སོང་ན་སློབ་ཁུལ་གསར་བ་དེ་གང་ཟིག་ན་སློབ་ཁུལ་རྙིང་བ་གི་གང་ཕྱོགས་ཟིག་ན་ཡོད་ནི། ད་ལྟ་ཁྲིན་ཏུའུ་གྲོང་ཁྱེར་གི་ནུབ་ཕྱོགས་ཟིག་ན་ཤར་ཕྱོགས་ཟིག་ན་བྱང་ཕྱོགས་ཟིག་ན་ཡོད་ནི་ན་ལྷོ་ཕྱོགས་ཟིག་ན་ཡོད་ནི་མི་ཤེས་ག། མ་ཤེས་ན་ཀླད་པ་ནང་ཟིག་ག་ད་ཅིག་ཐབས་བདེ་གཏོང་གི་ཡ། ཐབས་བདེ་གཏོང་ན་ཉི་མ་ཤར་ནུབ་ཀྱི་ཁྱད་པར་ལ་མི་ཤེས། ཤར་ལྷོ་ནུབ་བྱང་གི་ཁྱད་པར་ར་མི་ཤེས་གི་ད། དེ་བཞིན་དུ་སློབ་ཁུལ་རྙིང་བ་སོང་ན་ཡང་དེ་བཞིན་རེད། གང་ན་ཡོད་ནི་ར་མི་ཤེས། གང་ན་ཡོད་ནི་མ་ཤེས་ན་སེམས་མི་སྐྱིད་ནི་རེད་འདྲ། འདི་ད་གྲོང་ཁྱེར་གི་གང་ཟིག་ན་ཡོད་ནི་རེད་ད་ང་། ད་ཅིག་དམུས་ལོང་ནང་ན་འཇུག་གི་ནི་རེད་འདྲ། རང་ག་གྲོང་ཁྱེར་དེ་གི་དམུས་ལོང་ནང་ན་འཇུག་གི་ནི་རེད་འདྲ། དེ་མོ་ཟིག་རེད། ད་ལོ་རྒྱུས་ར་ཨ་ན་མ་ནི་རེད། འཛམ་བུ་གླིང་གི་ལོ་དཔེ་ལེན་རྒྱུ་ན་ཁྱེད་བོད་སྤྱི་གི་ལོ་རྒྱུས་མ་ཤེས་ན་ཁྱོད་བོད་གི་དམུས་ལོང་ནང་སྐྱེལ་ད་བཞག་བཞག་ནི་རེད། ཀྲུང་གོ་གི་ལོ་རྒྱུས་མ་ཤེས་ན་ ཁྱོད་ཀྲུང་གོ་གི་མིག་ལོང་ནང་ན་མགོ་འཁོར་ད་ནི་རེད་ད། འཛམ་གླིང་གི་ལོ་རྒྱུས་མ་ཤེས་ན་ཁྱོད་འཛམ་གླིང་གི་མིག་ལོང་ནང་ན་མགོ་འཁོར་ད་ནི་རེད། ད་འཛམ་གླིང་གི་ལོ་རྒྱུས་ཤེས། ཀྲུང་གོ་གི་ལོ་རྒྱུས་ཤེས། བོད་མི་རིགས་ཀྱི་ལོ་རྒྱུས་ཤེས་སོང་ན་ད་ཁྱོའི་ཁ་མདའ་ན་ད་ཁོར་ཡུག་ཟིག་རྒྱ་ཆེན་པོ་ཟིག་ཆི་མོ་ཟིག་ཆགས་ད་ནི་དེ་དག་དེ་ད་ཤེས་ནི་རེད། དེ་ཉི་མ་ད་གནས་ས་ཟིག་ནི་རེད། ད་རང་གི་གནས་ས་ད་གཏན་འཁེལ་གོ་སོང་ནི་དེ་རེད། དེ་རེད་ཡ། དེ་ད་ལོ་རྒྱུས་འཛམ་གླིང་ལོ་རྒྱུས་སྦྱང་དགོས་ནོ་གི་རྒྱུ་མཚན་ད་དེ་རེད་ཡ། ད་ཁྱེད་དཔེ་འཇོག་རྒྱུ་ན་ད་ཁྱེད་འཛམ་གཞུང་གི་ཡིན་རྒྱུ་དེ་རེད། བོད་གི་ལོ་རྒྱུས་ངོ་མ་ཟིག་སྦྱང་དགོས་ན། འཛམ་གླིང་ལོ་རྒྱུས་གི་སྒྲོམ་གཞི་གི་ནང་ན་ད་ད་གཟོད་ཁྱེད་བོད་རང་གི་ལོ་རྒྱུས་ལ་བལྟས་ན་ད་གསལ་བོ་ཟིག་ནི་རེད། དེ་ཆི་ཟིག་ག་ཟེར་ན་ད་གཞུང་ཕྱོགས་ཟིག་ལ་ཁྲིད་ཕྱོགས་ཟིག་གོ་ནི་རེད་མོ། ཁྱེད་གཞུང་ཕྱོགས་གི་མ་ར་འདི་ག་ལྟ་ནི་ཟིག་ཡིན་རྒྱུ་ན་ད་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐབས་དེ་ཐོན་ན། ཁྱེད་མི་རིགས་གཞན་པ་གི་ལོ་རྒྱུས་ཞིག་ར་མ་ཤེས་ན། སྦུག་ཟིག་གི་ནང་ན་ཡར་བལྟས་ད་འདྲ་མ་གཏོང་ཟིག་ནི་རེད་ད། ད་ཁྱེད་མི་རིགས་གཞན་པ་གི་ལོ་རྒྱུས་ཤེས་སོང་ན་ད་ས་སའི་གྲ་མ་སྒོ་ཟིག་སྒོ་གྲ་མ་ཡིན་གྱི་ན་ཚང་མ་ཤེས་དང་ཁོར་ཡུག་ཚང་མ་ཤེས་ད་འདྲ་མ་ཟིག་ནི་རེད། སྐབས་ཐོག་དེ་དཔེ་ལེན་གྱི་ན་ཆི་ག་ད་ནི་རེད་ཟེར་ན་ད། ཁྱེད་སྲོང་བཙན་སྒམ་པོ་གི་ལོ་རྒྱུས་དེ་བཤད་གོ་དུས་སྐབས་སུ་ཁྱེད་སེམས་ན་སྐབས་ཐོག་དེ་དྲི་ན། རྒྱ་གར་ན་གནས་སྟངས་ཆི་མོ་ཟིག་རེད་ཟེར། ད་སྲིད་གི་གནས་སྟངས་ཆི་མོ་ཟིག་རེད་ཟེར། རྒྱ་ནག་གི་གནས་སྟངས་ཆི་མོ་ཟིག་རེད་ཟེར། དེ་ཤེས་སོང་ན་ད་ཨ་ན་མ་ན་གྲ་མ་ཤེས་དང་ཟླ་བོ་ནི་འདྲ་མ་ཟིག་ནི་རེད། ཁྱེད་བོད་གི་ལོ་རྒྱུས་ཁེར་མོ་མ་ཤེས་ན་ནག་སྦུག་གི་ད་ཁྱོད་སྦུག་ཟིག་གི་ནང་ན་ད་ཡོད་ནི་རེད་ད། སྦུག་གི་ཡ་ནི་མ་ནི་གཉིས་ཀ་དཀར་ཁང་སེ་ད་ན་ཐང་ད་འཕྲོ་མ་ཁྱེད་གང་ན་ཡོད་ནི་རེད་ཤེས་ནི་མ་རེད་ད། དེ་ལྟ་འགྱུར་ན་ཕྱིར་འཛམ་གླིང་ལོ་རྒྱུས་སྦྱང་བའི་དགོས་པ་དེ་དེ་གི་ད་སོ་རེད། དཔེ་དེ་གི་ད། དེ་འགྱུར་ན་གཞུང་ཕྱོགས་གི་རེད་ཡ། ཁྲིད་ཕྱོགས་གི་འགྱུར་ན་དུས་རིམ་ཟིག་འགྱུར་ན་ད། དེ་ཁྲིད་ཕྱོགས་གི་རེད་མོ། གཞུང་ཕྱོགས་ཡ། ཁྲིད་ཕྱོགས་གི་འགྱུར་ན་ཁྱེད་དུས་རིམ་འདི་གི་ནང་ང་མི་རིགས་འདི་གི་ཆི་ཟིག་ལས་གི་ད་གི། རྒྱལ་ཁབ་འདི་གི་ཆི་ཟིག་ལས་གི་ད་གི། རྒྱལ་ཁབ་འདི་གི་ཆི་ཟིག་ལས་གི་ད་གི། མི་རིགས་འདི་གི་ཆི་ཟིག་ལས་གི་ད་གི། རང་གི་འཛམ་བུ་གླིང་གི་སྐབས་ཐོག་དེ་དཔེ་ལེན་རྒྱུ་ན་སྲོང་བཙན་སྒམ་པོ་གི་སྐབས་འཛམ་བུ་གླིང་གི་ཤེས་རིག་གི་ཚད་དེ་ཆི་མོ་ཟིག་རེད། ཁ་ད་ཚང་མ་གོར་གོར་ལས་ཁྱེད་ལེབ་ལེབ་ལས་ཤེས་གོ་ནི་དེ་མོ་ཟིག་རེད་ད། ལེབ་ལེབ་ལས་ཤེས་གོ་ནི། གཞུང་ཕྱོགས་དེ་ད་གིན་ངས་བཤད་ནོ་དེ་ཁྲིད་ཕྱོགས་རེད་གོ། གཞུང་ཕྱོགས་གི་འགྱུར་ན། ལོ་རྒྱུས་འདི་གཞུང་ཕྱོགས་གི་ལྟ་དགོས་ཟེར་གོ་ནོ། སྲོང་བཙན་གི་ན་གོང་ནི་ཆི་ག་ད་གི། ཞུ་ནི་ཆི་ག་ད་གི་དེ་གཞུང་ཕྱོགས་རེད་ཡ། ད་གིན་ངས་བཤད་གོ་ནོ་དེ་ཁྲིད་ཕྱོགས་རེད་གོ། སྒེའུ་ཁུང་ཤེས་བཏང་ན་ཧ་ར་ཚ་ར་ཟེར་གོ་ནོ་དེ་ཁྲིད་ཕྱོགས་རེད། ད་སྒེའུ་ཁུང་ཤེས་བཏང་ན་ཚང་མ་ལེབ་ལེབ་ལས་ཤེས་ནོ་དེ་ཡང་ཁྲིད་ཕྱོགས་ཟེར་ནི་རེད། སྲོང་བཙན་གི་གོང་ད་ཁྱེད་སྲོང་བཙན་གི་ཁ་ཐུག་གི་ལོ་རྒྱུས་ལྟར་ནས་སྲོང་བཙན་གི་གོང་དེའི་གོང་དེའི་གོང་དེའི་གོང་། དེའི་གོང་ད་དཔེ་འཇོག་རྒྱུ་ན། ཡ་ར་གཉའ་ཁྲི་གི་གོང་། ད་ནི་མ་ར་མ་ར་དེ་ན་འགྱུར་གླང་དར་གི་ཞིག་དེ། གཞུང་ཕྱོགས་གི་ལྟ་ཕྱོགས་ནི་མོ། གཞུང་ཕྱོགས་གི་ཞིག་ར་ཁྲིད་ཕྱོགས་གི་ཞིག་ལོ་རྒྱུས་དེ་ག་ལྟ་བུ་བ། དེ་ག་དེ་དུས་སྐབས་སུ་ད་ཁྱེད་འཛམ་གླིང་ལོ་རྒྱུས་ཤེས་སོང་ན་ད་གཞུང་ཕྱོགས་གི་བལྟས་ན་ཁྲིད་ཕྱོགས་གི་བལྟས་ན་གང་ནས་བལྟས་ན་ར་ད། ད་གསལ་བོ་གསལ་བོ་ཟིག་ནི་རེད། ད་ལོ་རྒྱུས་དེ་ད་ཤེས་གི་ད་གསལ་བོ་ཟིག་ངེས་རྒྱུ་ཡོད་ནི་རེད། དེ་ག་ད་ངས་རྒྱུན་དུ་དེ་ཟེར་ད་འཛམ་གླིང་ལོ་རྒྱུས་གི་སྒྲོམ་གཞི་གི་ནང་ན་ད་ད་གཟོད་ཁྱེད་བོད་གི་ལོ་རྒྱུས་བལྟས་ན་ད་ཧ་ཅང་གི་གསལ་ནི་རེད་ཟེར། གསལ་ནི་རེད་ཟེར་ནས་དེ་ཟེར་གི་ད། ད་འགྱུར་ན། ད་ཏིག་ཤི་ཨ་དེ་ཚན་པ་དེ་མོ་ཟིག་ད་ནི་ངས། དཔེ་ཆ་ཟིག་ག་ཆ་ཚིག་ཆུ་ངོ་སྤྲོད་ཡེ། ད་ངས་གླེང་གཞི་གི་ནང་དུ་ར་གསལ་བོ་ལ་བྲིས་བཞག་པ་ར། གླེང་གཞི་གི་ནང་བྲིས་ནོ་གི་ཅིག་མི་ཆོག་གི་ཆུ་ཚང་མ་ཅིག་གཞུག་གི་ཅིག་ངས་བཤད་ལ་དང་། དུས་རབས་20་བ་ལ་ད་འཛམ་བུ་གླིང་གི་ལོ་རྒྱུས་ལ་ཤུགས་རྐྱེན་ཆེས་ཆེ་བའི་བསྟན་བཅོས་བཅུ་རུ་གྲགས་ཏེ། དེ་གང་ཡིན་ཟེར་ན་ད་ཧྥོ་རེ་ཐི་གི་རྨི་ལམ་གྱི་རྟགས་འགྲེལ་ཟེར། རྨི་ལམ་གྱི་རྟགས་འགྲེལ་ཟེར་ནོ་མིན་འདི་ཅི་ཞིག་རྒྱ་སྐད་གི་མིན་འདི་ཅི་ཞིག་ཟེར་ནོ་དེ་རེད། ད་འདི་ཧྥོ་རེ་ཐི་གི་འདི་དང་མ་ང་སློབ་གྲྭ་ཆེན་མོ་ཡིན་དུས་སྐབས་སུ་ངས་བལྟས་མྱོང་བ་ཡ། ཧྥོ་རེ་ཐི་གི་精神分析学དེ་ར་ད་ད་གི་འདི་རྨི་ལམ་གྱི་རྟགས་འགྲེལ། མིན་འདི་ཅི་ཞིག་ཟེར་ནོ་འདི་གཉིས་ཀ་ངས་བལྟས་མྱོང་བ་ཡ། དེ་དུས་སྐབས་སུ་ད་མི་གོ་གི་ཡ་ངས། མ་གོ་ད་ངས་སྤྱིར་བཏང་གཞུང་གི་སྤྱིར་བཏང་། སྤྱིར་བཏང་ན་ནང་བཞིན་ནང་ཟིག་ད་ངས་གན་གི་དཔེ་སྒྲོམ་གི་ནང་ན་ཐང་ན་ཐང་ལྡན་ཡོད་ཀ་དཔེ་ཆ་ཐང་ལྡན་བཙོང་ས་གི་དེར་ད་ང་མིན་འདི་ཅི་ཞིག་འདི་ཐུག་བཏང་ཟིག་ཡ། ཐུག་བཏང་ད་ངས་རང་ང་། ད་འདི་ར་དཔེ་ཆ་ཟིག་ག་ཞིག་རྩ་ཆེན་ཟིག་ཡོད་རྒྱུ་ཡོད་ཀི་ར། ད་འདི་མི་གོ་ཨ་ཟེར་ལ་ངས་ཐུག་ཟེར་ཡ་ར། ད་ངས་རྩིབ་ན་གྲོགས་པོ་ཟིག་དེ་གི་དེ་མི་གོ་རྒྱུ་མེད་ཁྱེད་ཅིག་དེ་རུག་ཟིག་གི། དེ་ར་ངས་ལངས་ཁྱ་འོང་ད་ངས་དེར་ཙོག་ཅིག་མ་ར་ལས་ཆ་ལས་གཅིག་གི་མགོ་ནི་མ་ར་ཅིག་དེ་རུ་སོང་ར་གོ་གི་ཡ། གོ་གི། དེ་ནས་ད་ངས་དཔེ་ཆ་དེ་ཉོས་བཏང་ད། དཔེ་ཆ་དེ་ཉོས་བཏང་ད། ད་ངས་མགོ་ན་ང་མ་གཅིག་དེ་ཡ། ད་ངས་བལྟས་བཏང་ཟིག་ཡ། ད་ངས་བལྟས་བཏང་ཟིག་དེ་ན་རྨི་ལམ་གྱི་རྟགས་འགྲེལ་དེ་གཅིག་རེད། ཚང་མ་གི་ལྟ་དགོས་ནོ་གི། ད་ཚང་མ་གི་སློབ་གྲྭ་ཆེན་མོ་བ་ཟིག་ཡིན་ན། ད་ཆེས་ངེས་པར་དུ་ལྟ་དགོས་ནོ་གི་དཔེ་ཆ་རེད། ད་རྨི་ལམ་གྱི་རྟགས་འགྲེལ་ཟེར་གོ་ནོ་དེ་རེད། དེ་འཕྲོ་ད་ཨན་སི་ཐན་གི་སྒྲ་ཡངས་འཇུག་གི་ལྟོས་གྲུབ་སྨྲ་བའི་རྨང་ཟེར་གོ་ནོ་དེ་དག་དེ་རེད། དེ་关于相对论的基础ཟེར་གོ་ནོ་དེ་རེད། རྒྱ་སྐད་གི། 关于相对论的基础ཟེར་གོ་ཀ། ད་སྒྲ་ཡངས་འཇུག་གི་ལྟོས་གྲུབ་སྨྲ་བའི་རྨང་ད་ཟེར་གོ་ཀ་ད་བོད་ཡིག་གི། དེ་དག་དེ། ད་འདི། ངས་མ་བལྟས་གོ། ངས་དྲང་མོ་བཤད་ན་ངས་གོ་རྒྱུ་མ་རེད་འདོད་ད་མ་བལྟས། ད་འདི་མཚན་ཉིད་ཤ་ར། མཚན་ཉིད་ཤ་ར་ཚན་རིག་རེད། ད་དངོས་ལུགས་འདྲ་ད་འདི་རེད། དེ་ན་ད་ང་དེ་དངོས་ལུགས་གི་དེ་མོ་དེ་མི་འགྱོ་གི་མོ། ད་དངོས་ལུགས་ང་བྱུང་ར་སྔོན་ཆད་ནི་ད་ཅིག་སློབ་མ་ཆུང་འདྲི་ཆུང་ཆུང་ཡིན་འདྲི་སྐབས་སུ་ནི་བཟུང་སྟེ་ང་དངོས་ལུགས་ཧྲ་ནི་ཟིག་མིན། དེ་གི་ད་ཨེ་ད་ངས་གོ་རྒྱུ་མ་རེད་འདོད་ད་མ་བལྟས། དེ་འཕྲོ་ད་ཧེ་མིན་ཝེ་གི་ཉི་མ་སྔར་བཞིན་འཆར་ཟེར་གི་འདི་བརྩམས་སྒྲུང་ཟིག་རེད། ད་འདི་ངས་བལྟས་ནི་རེད་ཡ། སློབ་གྲྭ་ཆེན་མོའི་སྐབས་སུ་བལྟས་ནི་རེད། དེའི་རྗེས་ན་དགེ་རྒན་ཡིན་ལ། ན་ནང་བཞིན་ན་ངས་འོར་གི་དཔེ་ཆ་ཉོས་དེ་དང་བལྟས་ནི་རེད། ད་ཧེ་མིན་ཝེ་གཞུང་གི་རྩོམ་པ་པོ་རླབས་ཆེན་གི་རྩོམ་པ་པོ་ཟིག་རེད། ཁོ་བརྩམས་ཆོས་མང་བོ་ཡོད་གི་ར། ད་ཨ་ཏི་གི་ཅིག་གྲགས་ཆེན་བྱ་གི་ནོ་འདི་དག་འདི་ཡིན་ཟེར་གི། 太阳照常升起 ཟེར་གི་ནོ་དེ་རེད། ད་བསྒྱུར་གོ་དུས་སྐབས་སུ་ཡིན་ན་མིན་ན་ཉི་མ་སྔར་བཞིན་འཆར་རེད་ཟེར་ནས། དེ་ཟེར་གོ་དེ་དག་དེ་རེད། དེ་འཕྲོ་ད་ཁ་སང་གི་སྐད་འདྲེ་འདི། ཁེན་སི་གི་ལས་གཉེར་སྐྱེད་ཀ་དང་དངུལ་ལོར་འགྲོ་རྒྱུག་ཟེར་ནི་ཟིག་གི། 就业利息和通货通笼 ཟེར་ནི་ཟིག་货币通笼 ཟེར་ནི་ཟིག་གི། ད་ལྟ་རྒྱ་སྐད་གི་དེ་མོ་ཟིག་རེད། ད་འདི་དཔལ་འབྱོར་རིག་པ་རེད། ད་ང་ཅན་གོ་གི་མི་གོ་གི། ད་དྲང་མ་བཤད་ན་མི་གོ་གི། དེ་གི་ངས་མ་བལྟས། འདི་གོ་ནི་རིགས་གི་བལྟས་ཟིན། གོ་ནི་རིགས་གི་བལྟས་ཨ། འདི་དཔལ་འབྱོར་རིག་པ་དེང་སང་གི་མྱི་གི་ད་ལྟ་གོ་ནི་རེད། དེང་སང་གི་ཞ་ཡི་ཆོས་ད་འདི་མི་གོ་གི་ཟེར་བཏང་ན་ད་ཆོག་གོ་ནི་མ་རེད། ད་ང་ཅན་གོ་གི་ད་མི་གོ་གི་ཟེར་བཏང་ན་ཆོག་གོ་ནི་རེད། ད་ངོ་མ་བཤད་ན་མི་གོ་གི་ཟེར་བཏང་ན་ཆོག་གོ་ནི་རེད། ད་ཁྱེད་ཆོས་ད་མ་གོ་ན་ཆོག་ནི་མ་རེད། ན་གཞོན་རིགས་ག་ཞ་ཡི་རིགས་གི་ད་ཡིན་ན་མིན་ན། ད་གོ་དགོས་ནི་རེད། ད་དཔེ་ཆ་འདི་རིགས་ཀ་ད་ཆེ་དཔེ་ཆ་གཉིས་བཏང་རིགས་ཀ་ངས་འདི་ར་རྒྱ་ཡིག་བོད་ཡིག་གཉིས་ཀྱི་མྱིང་བྲིས་བཞག་པ། ཕྱི་འདི་སྐད་ཆ་འདི་སློབ་གྲྭ་ཆེན་མོ་མཐར་ཕྱིན་འདྲི་ན་ད་ཕྱི་ཡིན་ན་མིན་ན་བལྟས་ཐོང་འདྲ། ད་འདི་ཁ་ཚང་བལྟས་ད་ཅི་ད་ད་བར་གི་སློབ་གྲྭ་ཆེན་མོ་ཆེ་ད་གོ་ནི་རེད། དེ་འདི་ད་ང་ཅན་གོ་འདི་གི་གོ་ནི་མ་རེད། ད་དྲང་མ་བཤད་ན་དེ་རེད། ཕྱི་གོ་ནི་རེད། ཕྱི་ངེས་པར་ད་བལྟས། དེ་འཕྲོ་གན་གི་འགྱི་ན་ད་གི། 存在和虚无 ཟེར་གོ་ནོ་མཚན་ཉིད་རིག་པ་རེད་འདི། ད་འདི་རྩོམ་པ་པོ་གན་ན་ཟིག་ས་ཐི་ས་ཐི་རེད། ས་ཐི་རེད། དེ་རེད། དེ་མཚན་ཉིད་རིག་པ་རེད། དེ་ཁ་ལུ་ཡ་ཁི་གི་ལམ་གྱི་ལེའུ་ཟེར་ནི་ཟེར་གོ་ནི་རེད། རྟོག་སྒྲུང་རེད། 在路上 ཟེར་གོ་ནོ་དེ། རྟོག་སྒྲུང་རེད་མོ། དེ་རྟོག་སྒྲུང་ཟེར་ན་བརྩམས་སྒྲུང་རེད་ལ། བརྩམས་སྒྲུང་གི་མྱིང་ང་རྟོག་སྒྲུང་རེད་ཟེར་གི་ད་ནི་རེད་མོ། ད་ངས་རྟོག་སྒྲུང་ཡག་གི་པ་ཟེར་ནས་རྟོག་སྒྲུང་ཟེར་ལས་བསྒྱུར་གི་ཡོད་གོ། ད་ལྟ་གསར་བ་ཟིག་རེད། སྔ་མ་ཡིན་ན་བརྩམས་སྒྲུང་ཟེར་གི་ད་ནི་རེད། སྒྲུང་རྩོམ་ཟེར་གི་ད་ནི་རེད། ད་བར་ཚང་མ་གི་རྟོག་སྒྲུང་ཟེར་གི་ད་གི། ད་ལྟ་ཡག་གི་ཟེར་ནས་ངས་ར་དེ་ག་བསྒྱུར་ནས་དེ་རེད། རྟོག་སྒྲུང་ཟིག་རེད་དེ། དེ་འཕྲོ་ད་ལྷིང་འཇགས་ཀྱི་གཤིས་ཀ། སྤྱི་ཚོགས་རིག་པ་ར་ཁོར་ཡུག་སྲུང་སྐྱོབ་ཀྱི་རིག་པ་རེད། ལྷིང་འཇགས་ཀྱི་གཤིས་ཀ་ཟེར་གོ་ནོ་འདི་དག་འདི། འདི་གན་གི་རེད། ཁ་སང་གི་ལྷིང་འཇགས་ཀྱི་གཤིས་ཀ། འདི་དག་འདི་ངས་བལྟས་མ་མྱོང་། དེ་འཕྲོ་ད་ཧོ་ཅིན་གི་དུས་ཀྱི་ལོ་རྒྱུས། དུས་ཀྱི་ལོ་རྒྱུས་འདི་བོད་ཡིག་བསྒྱུར་བཞག་འདྲ་ཟིག་ཡིན་ན་དེ་དག་དེ་རེད། དེ་རུ་པེར་ཀ་ཚི་གི་མ་འོངས་པའི་ལམ། པེར་ཀ་ཚི་གི་མ་འོངས་པའི་ལམ། འདི་ཆ་འཕྲིན་རིག་པ་ཡིན་ཟེར་གོ། ད་ཆ་འཕྲིན་རིག་པ་ཡིན་ན་ད་ང་ཅན་གོ་འདི་གི་པེར་ཀ་ཚི་ཅན་གོ་ད་མཁས་པ་རིགས་ཀ་འབྲེལ་འདྲིས་བྱ་དགོས་ནི་མ་རེད། ད་དཔེ་འཇོག་རྒྱུ་ན་དཔེ་ཆ་གི་ལམ་ནས་ཟིན་ནས་གོ་འབྲེལ་འདྲིས་བྱ་དགོས་ནི་མ་རེད། ད་ཁྱེད་ཆོས་ཉན་ན་འགྲིག་ནི་རེད། ཁྱེད་ཆོས་ཉན་ན་འགྲིག་ནི་རེད། དེའི་འཕྲོ་ད་全球通史 འདི་བྱ་བ་མོ། ད 全球通史 འདི་དག་ནི་ཨ་ནུ་ཚིག་གི 全球通史 འདི་རེད་ཡ། འདི་ངས་ཆི་ཟིག་ག་བཤད་གི་ཡོད་ཟེར་ན། དཔེ་ཆ་འདི་ངོ་སྤྲོད་ཡེད་དགོས་དོན་གི་རྒྱུ་མཚན་དུས་རབས་20པ་ལ། དུས་རབས་20པ་གི་ལོ་རྒྱུས་འཕེལ་རྒྱས་ལ་ཤུགས་རྐྱེན་ཆེས་ཆེ་བའི་དེབ་10ཐམ་པ་དེ་རེད། འདི་རང་རང་གི་མཁས་པ་ཟིག་བཤད་ནི་མ་རེད། འོད་ཟེར་ཚགས་པར་གི་རྩོམ་སྒྲིག་པ་གིས་བཤད་ནི་རེད། ཞེས་རྒྱ་ནང་གི་འོད་ཟེར་ཚགས་པར་ཟེར་ནི་ཟིག་ཡོད་ལ། དེའི་རྩོམ་སྒྲིག་པ་གིས་བཤད་ནི་རེད། ཁི་གི་དེ་འོད་ཟེར་ཚགས་པར་གི་རྩོམ་སྒྲིག་པ་ཟིག་ན་ད་མཁས་པ་ཆེན་པོ་ཡིན་ནི་རེད་ཡ། འདི་ལོ་མང་ང་གི་དཔེ་ཀློག་ར་འདི་མོ་གི་ཉམས་མྱོང་གི་སྟེང་ནས་བསགས་འོང་། ད་ཁི་འདི་སྡོམ་རྩིས་ཁི་རང་རང་བཤད་ན་ཡིན་ནི་མ་རེད། སྡོམ་རྩིས་ཟིག་རྒྱབ་ཡོང་ད་ད་གཟོད་འདི་གི་མཇུག་འབྲས་འདི་ཐོན་ནི་རེད། འདི་ན་ད་དཔེ་ཆ་འདི་རིགས་ཀ་ད་ཆེས་ངེས་པར་དུ་ད་ལྟ་དགོས་ནི་རེད་ཡ། ད་ང་འདྲ་མ་ཡིན་ན་ད་འདི་ནང་ན་ད་ད་གི་འདི་རྩིས་བཏང་ན་གོ་ལའི་ལོ་རྒྱུས་ཆེན་མོ་རྩིས་བཏང་ན་ད་དཔེ་ཆ་ཟིག་ག་གཅིག་གཉིས། གསུམ། གསུམ་ནས་མ་བལྟས་ཟིག་གོ། ངོ་མ་བཤད་ན་གསུམ་ནས་མ་བལྟས་ཟིག། དེབ་10ཐམ་པ་གི་ནང་ད་ངས་དེབ་གསུམ་ནས་མ་བལྟས་ཟིག། དེབ་གསུམ་པོ་ད་ངས་གཉིས་བལྟས་ནི་རེད། དེ་མོ་ཟིག་རེད་ཡ། འདི་ད་ངས་ཆོ་དེ་རིང་གི་ན་ད་གི་ངེས་པར་དུ་ངོ་སྤྲོད་ཡོད་དགོས་གི། ད་ངས་གླེང་གཞི་གི་ནང་ར་འདི་བཞག་བཞག་པ། ད་དུས་རབས་20པ་ལ། དུས་རབས་20པ་གི་དུས་རབས་20། དུས་རབས་གཅིག་གི་ལོ་རྒྱུས་འཕེལ་རྒྱས་ལ་ད་སྐུལ་འདེད་ཀྱི་ནུས་པ་ཐོན་ནོ་ཟེར་ནི་རེད། ད་ཐུག་བཤད་ལོང་ན་ལོ་རྒྱུས་སྔ་ན་འདི་སྐྱེ་གོ་གི། དཔེ་ཆ་10ཐམ་པ་རེད་འདི། རང་རང་དཔེ་ཆ་ཏག་ཏག་ཡིན་ན་མ་རེད། ད་ང་འདྲ་མོ་གི་ནང་ན་མང་ང་ཟིག་མི་གོ་གི། ད་དེང་སང་གི་སློབ་གྲྭ་ཆེན་མོ་བར་གི་ད་འདི་གོ་ནི་རེད། ད་ཆེས་ངེས་པར་དུ་ལྟ་དགོས་ནི་རེད་དེ། དཔེ་ཆ་མ་བལྟས་ན་འགྲིག་ནི་མ་རེད་གོ། དཔེ་ཆ་མ་བལྟས་ན་འགྲིག་ནི་མ་རེད། དཔེ་ཆ་མ་བལྟས་དགེ་བཤེས་ཉན་སོང་ནི་རེད། དཔེ་ཆ་མ་བལྟས་ཡན་གྱི་ན་ད་གི་མཁས་པ་ཉན་སོང་ནི་ཟིག་ད་ས་འཛམ་བུ་གླིང་ན་ཡོད་ནི་མ་རེད་ད། ས་འཛམ་བུ་གླིང་ན་ཡོད་ནི་མ་རེད། དཔེ་ཆ་ལྟ་དགོས་ནི་རེད། ད་ངས་རྒྱུན་དུ་བཤད་རྒྱུ་ར་དེ་ཡིན། དཔེ་ཆ་ལྟོས་ཟེར། དེ་ཟེར་གི་འདུག་དེ་ན་ད་ཆི་རེད་ཟེར་ན། ཆེས་སྤྱིར་བཏང་གི་ད་ངས་འདིར་དཔེ་ལེན་རྒྱུ་ན། ཡོ་ཡ་སྐམ་ས་ཆེན་པོ། ཡོ་ཡ་སྐམ་ས་ཆེན་པོ་ལྟ་བུ་མཚོན་རྒྱུ་ན་སའི་གོ་ལ་གི་མྱིང་ཀ་རེད་ད། འདི་གི་འཛམ་གླིང་སྤྱི་གི་ས་ཁྱོན་གི་ད་ལྔ་ཆ་གི་གཉིས། མི་འབོར་གི་བཅུ་ཆ་གི་དགུ་ཟིན་ནི་རེད་གོ། བཅུ་ཆ་དགུ་ཟིན་ནི་རེད། ཆེས་སྔོན་ཐོན་འདྲ་རྒྱུན་རིང་བའི་ཤེས་རིག་ཚང་མ་ཡོ་ཡ་སྐམ་ས་ཆེན་པོ་གི་ནང་ན་ཆད་ལ་སོང་ནི་རེད། ཡོ་ཡ་སྐམ་ས་ཆེན་པོ་གི་ཁུ་གི་ལོ་རྒྱུས་དེ་འཛམ་གླིང་ལོ་རྒྱུས་ཡིན་ཟེར་ན་མི་ཆོག་པ་ཕལ་ཆེར་ཡོད་ནི་མ་རེད། དེ་ཡིན་ན་ད་ཆི་རེད་ཟེར་ན་ད་གི་ཡོ་ཡ་སྐམ་ས་ཆེན་པོ་གི་ནང་དེར། མི་རིགས་དང་མི་རིགས། རྒྱལ་ཁབ་དང་རྒྱལ་ཁབ་གི་བར་ནི་ད་ཕན་ཚུན་ད་ཤན་ཤུགས་ཐེབས་ཚུལ་དུ་བརྗོད་གོ་དུས་སྐབས་སུ། ཡང་ན་འདྲེས་སྦྱོར། ཡང་ན་ཤན་ཐེབས་ཚུལ་འདི་དག་དེ་བརྗོད་གོ་དུས་སྐབས་སུ། འུ་ཆོ་བོད་ནང་ན་ཡོད་ནི་རེད་ཟེར་ན་ད་ཡོད་ནི་མ་རེད་ཟེར་ནི་དེ་རེད། སྤྱིར་བཏང་གི་ཡོད་ནི་མ་རེད། མེད་ནོ་འདི་ཆི་ཟིག་ག་མེད་ནི་རེད་ཟེར། འདི་གི་དྲི་བ་འདི་ད། དྲི་བ་འདི་ད་ངས་གླེང་གཞི་གི་ནང་བཏོན་དང་། ཁྱེད་ཆོས་ར་དེ་འདྲི་གི་ད་གི། ཁྱེད་ཆོས་ར་དེ་འདྲི་གི་ད་གི། ང་དེ་གི་དྲི་བ་འདི་ད་ངས་གླེང་གཞི་གི་ནང་བཀོད་ཆོག་འདི་ཆི་ཟིག་ག་ཡོད་ནི་མ་རེད་ཟེར་ན། གཅིག་ཡིན་ན་འུ་ཆོ་གངས་རི་གི་ར་བ་འདི་བཙན་དྲགས་པ་རེད། གངས་རི་གི་ར་བ་འདི་བཙན་དྲགས་པ་རེད། དེ་ངའི་ལོ་རྒྱུས་གི་རིགས་ལམ་ཟིག་ཡིན། གངས་རི་གི་ར་བ་འདི་བཙན་དྲགས་སོང་བས་འབྲེལ་འདྲིས་ར་འདྲེས་སྦྱོར་ཡེད་མ་ཐུབ་ནི་རེད་ཟེར། དེ་དག་དེ་གཅིག་རེད། དེ་དག་དེ་གཅིག་རེད། གཉིས་པ་ཡིན་ན་གནམ་གཤིས་ཀྱི་ཁྱད་པར། ནམ་ཟླ་གི་ཁྱད་པར་ཡོད་གི། ནམ་ཟླ་གི་ཁྱད་པར་ཟེར་གོ་ནོ་ཆི་ཟིག་རེད་ཟེར་ན་ད། འུ་ཆོ་ཕལ་ཆེར་མཚོ་བོད་མཐོ་སྒང་མ་གཏོགས་ད་ཅིག་གཞན་པ་མི་རིགས་ད་ཨེ་སི་ཀི་མོ་ཅན་གོ། བྱང་སྣེ་གི་ད་ཨེ་སི་ཀི་མོ་ཅན་གོ་དེ་ཡང་ཅིག་ཟིག་ཆི་ཟེར་གོ་ནོ། བོད་ལ་བལྟས་ན་ར་ད་ཅིག་ཆི་ཟེར་གོ་ནོ། སྡུག་ཐུག་ཟེར་གོ་ནི་ན་དེ་མོ་ཟིག་རེད། འུ་ཆོ་བོད་ཡིན་གྱི་ན་ད་གངས་གི་ནང་ན་ཡོད་ཀ། གངས་གི་ཡང་མཚོ་བོད་མཐོ་སྒང་ན་ཡོད་ཀ། མཚོ་བོད་མཐོ་སྒང་ན་ཡོད་དུས་སྐབས་སུ་མཚོ་བོད་མཐོ་སྒང་འདི་ལ་ནམ་ཟླ་གི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཟིག་ཡོད་གི། ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཟིག་ཡོད་དང་ན་ཆི་ཟིག་རེད། ས་ཆ་མང་ཆེ་ཤོས་དེ་ཕལ་ཆེར་འཛམ་བུ་གླིང་ད་གཅིག་པ་རེད། བོད་ལྟ་བུ་མཚོན་གྱི་ན་ད་གངས་རི་གི་ནང་ན་ཡོད་ནི་ཁུ་གི་ཁོར་ཡུག་ཐུན་མོང་མ་ཡིན་པ། ནམ་ཟླ་ཐུན་མོང་མ་ཡིན་པ། དེ་ཆགས་སོང་ན་ད་ཁུ་གི་འཚོ་བ་གི་གཤིས་ཀ་ར་སོགས་པ་ད་མྱི་གི་སེམས་ཁམས་ར་སོགས་པ་ཡོངས་རྫོགས་ཐུན་མོང་མ་ཡིན་པ་གྲུབ་ད་གི། ཐུན་མོང་མ་ཡིན་པ་གྲུབ་སོང་དུས་སྐབས་སུ་སྤྱི་གི་བ་གི་མང་ཆེ་ཤོས་ལ་སྤྱིར་བཏང་གི་དེ་དག་དེ་དང་ལེན་ཡེད་རྒྱུ་བཀག་རྒྱ་ཆེན་པོ་ཡོད་ནི་རེད། དང་ལེན་ཐུབ་ནི་མ་རེད། གང་ལེན་ཐུབ་མ། འདི་གཉིས་ཀ་ད་ངས་བསམ་གཞིག་ཡེད་རྒྱུ་གི་གནད་འགག་ད་འདི་གཉིས་ཀ་ཡིན། དེ་འཕྲོ་གསུམ་པ་དེ་གང་ཡིན་ཟེར་ན་འཕེལ་རྒྱས་ཟེར་གོ་ནོ་གི་མིང་ཚིག་དེ་དག་དེ། ཨམ་ཕ་ནས་འཕེལ་ལ་བཞག་འཕེལ་རྒྱས་ཟེར་གོ་ནོ་དེ་གི་མིང་ཚིག་དེ་ཡིན། ད་དེ་དག་དེ་ཁྱེད་ཆོས་ར་འདང་རྒྱོབ། དེ་ནས་ད་ཆི་རེད་ཟེར་ན་ད་དཔེ་ལོག་རྒྱུ་ན་འུ་ཆོ་ཡིན་གྱི་ན་འཚོ་བ། གོམས་སྲོལ། ད་ཁོར་ཡུག་འཚོ་གནས། འུ་ཆོ་མེས་པོ་རིགས་ཀྱི་ཡིན་གྱི་ན་ད་གི་རྒྱུ་ལམ་ཡོངས་རྫོགས། ད་ཆི་ཟེར་གོ་ནི་ན། གྲངས་མེད་ཡུལ་གྱི་ཆོས་ཅན་ཤ་སྟག་རེད་ཟེར། ངས་བལྟས་ན་ཆོས་ཅན་ཤ་སྟག་རེད་ཟེར། དེ་ཡིན་ན་ད་ཆི་རེད་ཟེར་ན་ད་ཡོ་རོབ་གླིང་ནི་སྐབས་ཐོག་དེ་ལ་ད་འུ་ཆོའི་ལོ་རྒྱུས་སྔ་མ་གི་ནང་ན་ད་ཡོ་རོབ་གླིང་ནི་གསར་བརྗེ་ཆེན་པོ་གསུམ་ལ་སོགས་པ། གནམ་ས་འདིར་བདེ་མེད་བྱེད་པའི་ད་འགྱུར་ལྡོག་བྱུང་ཟིག་ཟེར་ནི་རེད། གསར་བརྗེ་ཆེན་པོ་གསུམ། ཡོ་རོབ་ཀྱི་གསར་བརྗེ་ཆེན་པོ་གསུམ། དེ་ལ་སོགས་པ་གི་ད་འགྱུར་ལྡོག་བྱུང་ནི་རེད། དེའི་འཕྲོ་རྒྱ་དཀར་ནག་ལ་སོགས་པ་འདབས་འབྱར་གྱི་རྒྱལ་ཁབ་རིགས་ཀྱི་བརྗེ་རེས་དེ་དག་དེ་ད་བང་གིས་སྤེལ་ནི་རེད། བང་གིས་སྤེལ་ནི་རེད་ད། འུ་ཆོ་བཙན་པོ་རྒྱལ་རབས་ལྟ་བུ་ལ་མཚོན་གྱི་ན་ར་བརྗེ་རེས་ཆེན་པོ་ཡེད་རྒྱུ་ཡོད་ནི་མ་རེད་ད། སྡེ་མི་རིགས་ཀྱི་ད་ནང་འདྲེན་ཡེད་རྒྱུ་མ་གཏོགས། རང་གི་ཐོན་དངོས་ཟིག་ཧ་འཁོར་བྱ་རྒྱུ་མང་ང་ཡོད་ནི་མ་རེད། ད་གླ་རྩི་ཅན་གོ་ཀ། ད་ཅིག་གླ་རྩི་ཅན་གོ། གཡག་གི་རྔ་མ་ཅན་གོ། ད་གཟི་ཅན་གོ། འདི་མོ་རེ་གཉིས་ཟིག་མ་གཏོགས་ད་ཆེན་པོ་ད་བརྗེ་རེས་ཡེད་རྒྱུ་ཡོད་གོ་ནི་མ་རེད་ཡ། ད་འུ་ཆོ་བོད་བཙན་པོ་རྒྱལ་རབས་ཀྱི་སྔ་དམག་འཁྲུག་རྒྱབ་ཁྱེར་སོང་། དེ་གི་ནང་ཁྱེར་བ་ལོང་ནི་རེད། ད་དེ་རེད། ད་ཐུག་བཤད་ལོང་ན་ནང་ཁྱེར་བ་ལོང་ནི་རེད། དེ་གི་ད་དེའི་དོན་སྙིང་དེ་ད། འུ་ཆོ་དེ་གི་དོན་སྙིང་གི་ད་ནུས་པ་ཆེན་པོ་མ་ཐོན་ཟིག་ཟེར་གོ་ནི་རེད། འུ་ཆོ་དེ་གི་དོན་སྙིང་གི་ནུས་པ་ཆེན་པོ་ཟིག་མ་ཐོན་ཟིག་ཟེར། མ་ཐོན་ཟིག་རེད་ད། འུ་ཆོ་ཡ་མཚན་པ་ཟིག་ག་གཅིག་ཡོད་གི། ད་གང་རེད་ཟེར་གྱི་ན། དཔེ་འཇོག་རྒྱུ་ན། འུ་ཆོ་ནང་བསྟན་ཤེས་རིག་ཟེར་གོ་ནོ་འདི་བོད་ལ་གདན་དྲངས་ཡོང་བ། མ་གཞི་ནང་བསྟན་ཤེས་རིག་འདི་གང་གི་ཐོན་དངོས་ཟིག་རེད་ཟེར་ན། ཚ་བའི་ས་ཁུལ་གི་ཐོན་དངོས་ཟིག་རེད། འདི་བོད་གི་གྲང་བའི་ས་ཁུལ་ཟིག་ག་ཐོན་ནི། འདིའི་དོག་འདི་གྲང་བའི་ས་ཁུལ་ནི། ཅིག་རྩ་བ་ཟིག་རྩེ་མོ་རྒྱས། འདི་མོ་རྒྱ་ཆེན་པོ་ཟིག་དར་སོང་ནོ་འདི་ད་ཧ་ལས་པ་རེད་ནི། འདི་ཧ་ལས་པ་རེད། སྤྱིར་བཏང་ཡིན་ན་འཕྲོད་ནི་མ་རེད་ཡ། རིག་གནས་དེ། གྲང་བའི་ས་ཁུལ་གི་རིག་གནས་ཟིག་ཚ་བའི་ས་ཁུལ་འཕྲོད་ནི་མ་རེད། ཚ་བའི་ས་ཁུལ་གི་རིག་གནས་ཟིག་ གྲང་བའི་ས་ཁུལ་ལ་འཕྲོད་ནི་མ་རེད། རིག་གནས་ཟེར་གོ་ནི་དེ་འདྲ་མང་གི། ད་དཔེ་འཇོག་རྒྱུ་ན་དེ་མི་འཕྲོད་ནི་དེ་ད་ཟ་མ་ཁེར་མོ་ཤེས་ནི་རེད་ཡ། ཁྱོད་སོང་བ་རྒྱ་གར་ར་སོང་བ་ཁྱོད་སོང་བ་ཨེ་ཀི་ཁ་སོ་ར། ཁྱོད་ཅང་མ་འགོར་ཤི་འགྱོ་ནི་རེད། རྒྱ་གར་གི་ཟ་མ་ཁྱོད་སོང་བ་བོད་གི་ས་ཆ་ན་སོ་ར། ཁྱོད་གྲང་བཞི་གི་ནད་བྱུང་ད་ཕལ་ཆེར་ཤི་འགྱོ་ནི་རེད། ད་དེ་རེད་ཅང་འགོར་ནི་མ་རེད་ད། ཕྱིས་འབྲས་མང་ང་ཟ་ཉན་གོ་མེད་ནོ་རྒྱུ་མཚན་དེ་རེད། འབྲས་ཟོས་ན་ར་ནང་དེ་ལ་ཤ་ཧང་མར་ཧང་དེ་ག་ཟ་གོ་ནོ་རྒྱུ་མཚན་དེ་རེད། དེ་རེད། དེ་གི་ད་ཆི་ཟིག་རེད་ཟེར་ན་དེ་ཁ་གི་ད་རིག་གནས་བྱུང་ས་གི་མཐོ་ཁྱད་མི་འདྲ་བ་ར། གཞུང་གི་ཆི་ཟེར་གོ་ནི་ར་ནམ་ཟླ་མི་འདྲ་བ་གི་རིག་གནས་ཟིག་ད་འདི་ག་ཕན་ཚུན་འཕྲོད་རྒྱུ་དེ་ད་དཀའ་མོ་རེད་དྲ། ཨ་ཆེ་བོད་གི་འཕྲོད་གི་བཞག་བཏང་ནོ་དེ་འཕྲོད་ནི་མི་ཚེ་རྩ་བ་གི་རྩ་བ་ཟིག་རྩེ་མོ་གི་འདི་མོ་རླབས་ཆེན་པོ་ཟིག་འཕེལ་རྒྱས་སོང་ནོ་འདི་ད་ཡ་མཚན་པ་རེད། འདི་ཆི་རེད་ཟེར་ན་གཅིག་ན་བོད་རང་གི་ཐུན་མོང་མ་ཡིན་པའི་བློ་གྲོས་ལ་བརྟེན་ནི་རེད། གཉིས་ནི་བོད་མི་རིགས་ཀྱི་སྙིང་སྟོབས་ལ་བརྟེན་ནས་ད་ད་གཟོད་བོད་ཀྱི་ས་རྒྱ་ཆེན་མོ་འདི་ལ་ད་ཁུ་གི་རིག་གནས་10་ཟེར་ནས་ད་འདི་མོ་ད་ཡ་མཚན་པ་གི་རིག་གནས་ཟིག་ད། ད་དེང་སང་འཛམ་གླིང་ལ་བཤད་ན་གཅིག་པུ་བ་རེད་ལ། ཐུན་མོང་མ་ཡིན་པ་རེད་ལ། འདི་མོ་ཟིག་འཕེལ་རྒྱས་ཡག་སོང་ནི་རེད་ཟེར། འདི་དག་འདི། ད་འགྱེ་ན་ད་གི་ངས་འདང་རྒྱབ་ཡོང་དུས་སྐབས་སུ། ངོ་མ་གི་ད། ཆི་ཟེར་གོ་ནི་ར་རིག་གནས་ཟིག་དང་ལེན་ན། ཆི་ཟིག་རེད་ཟེར་ན་ད་ཤེས་རིག་ཟིག་བརྗེ་ལེན་དགོས། འཛམ་བུ་གླིང་གི་ཤེས་རིག་ཟིག་བརྗེ་ལེན་འདྲ་ངོས་ལེན་དགོས་ན། ས་གི་ཁྱད་ཆོས་ཡ་བལྟས་ན་མྱི་གི་བསམ་པའི་ངོ་བོ་གི་རང་བཞིན་དེ་དག་པོ་དེ་ད་གཙིགས་ཆེ་ནོ་དེ་ད་བསྟན་ཆོག་གི་ཟེར། འདི་ནང་ན་ཆི་ཟིག་བཤད་གི་ཡོད་ཟེར་ན་མ་འོངས་པ་ན། མ་འོངས་པ་ན། ད་དེ་ཨ་ཆོ་མི་འཕྲོད་གི་ཡ། ཚན་རིག་ལྟ་བུ་མཚོན་གྱི་ན། ད་དེ་ཡོ་རོབ་གླིང་གི་དེ་རིག་གནས་ཨ་ཆོ་དེ་འཕྲོད་ནི་མ་རེད། ད་དེ་ཨ་ཆོ་བོད་གི་བ་ནི་མ་རེད་ཟེར་ནོ་དེ་མ་རེད། ཆི་རེད་ཟེར་ན། གཙོ་བོ་དེ་དང་ལེན་བྱེད་མི་བྱེད་གི་བསམ་བློ་དེ་ལ་ཐུག་ད་ནི་རེད། དེ་འཕེལ་རྒྱས་གཏོང་མི་གཏོང་གི་བསམ་བློ་དེ་ལ་ཐུག་ད་ནི་རེད་ཟེར་ནོ། ཅིག་ནམ་ཟླ་ར་ས་གི་ཁྱད་པར་ཟིག་ལ་ད་དེ་མོ་ཟིག་ག་ཐུག་ཡོད་ནི་མ་རེད་ཟེར་ནོ། རིག་གནས་གང་དང་གང་ནི་འདི་དག་འདི་ལོ་རྒྱུས་སྟེང་གི་ངའི་བསམ་གཞིག་ཡིན། འདི་ངས་གན་གི་སྟེང་ང་བཀོད་ཆོག་ད་བསམ་གཞིག་འདི་གཏོང་དགོས་དུས་སྐབས་སུ་འདི་ཉུང་ཉུང་ཟིག་དུས་ཚོད་ཐུང་ཐུང་ཟིག་གི་ནང་བཏང་བཏང་ན་ཆོག་ན་ཟིག་ཡུན་རིང་གི་བསམ་གཞིག་གི་ཁྲོད་ནས་ད་ད་གཟོད་ད་ཆི་རེད་ཟེར་ན། ངས་གླེང་གཞི་གི་སྟེང་ང་བཀོད་ནི་ཡིན། འདི་དགོས་པ་གང་ཡིན་ཟེར་ན། ཨ་ཆོས་རིག་གནས་གང་དང་གང་ཟིག་དང་ལེན་ཡོད་དགོས་ན་ར། ད་འདི་ལེན་ས་ཨ་ཆོས་བོད་ལ་འཕྲོད་ནི་མ་རེད་ཟེར་ནོ་དེ་མ་རེད། གཙོ་བོ་རང་གི་བསམ་བློ་ཐུག་ད་ནི་རེད་ཟེར་ནོ། དེ་མང་བ་གི་ན་གཞོན་རིགས་གི་དེ་འདང་རྒྱོབ་ཟེར་ནོ། འདང་རྒྱོབ་ཟེར་ནོ། དེ་དག་དེ་བཤད་གི་ཡོད་ཨ། དེ་དག་དེ་བཤད་གི་ཡོད། དེ་ནས་ད་ཡང་།